Hey guys, welcome back. ཁ་ནས་ཚང་མ་བདེ་བོ། ཨ་ནི་ད་རིང་གི། As you all know, ཁྱོད་ཚོ་གི་ཊའི་ཊལ་ནས་མཐོང་ཡོད་ཀྱི་རེད། ག་རེ་ང་ཡ་འདྲེ་ཁྱེད་ལ་ངེ་རོ་ཁྲོ་མ་ཟིན་ནས་ང་ག་ས་ད་ཡུ་ཊུབ་ལྟ་བི་ཌི་ཡོ་རོ་ལྟ་བདེན་པ། ཨ་ནི་ང་བི་ཌི་ཡོ་ཧོབ་ཏེ་མ་བི་ཌི་ཡོ་ཡོང་མཐོང་ཟེར། Like, this, this, that, this, that, this, that. ཨ་ནི་རྒྱལ་པོ་པྲོ་ཌག་ཤན། ཨ་ནི་ཁོང་ཚོའི་བི་ཌི་ཡོ་ངས་ལྟ་ཡིན་པ། So ང་ཧའོ། Oh, what's happening འགྲོ་བསམ་ཡ་ཅོ། What's happening here? ཨ་ནི་ངེད་ཀྱི་རོགས་པ་འདྲེ་ཁོང་ཚོ་ལ་འདྲེ་ག་རེ་བི་ཌི་ཡོ་ག་རེ་བི་ཌི་ཡོ་འགྲོ་ཡ་བི་ཌི་ཡོ་བཏང་ད་ག་ཅི་བྱ་འགྲོ། I was just like ད་རིང་རང་རེད། ད་རིང་རང་རེད། So བི་ཌི་ཡོ་འགྲོ་འབྱོར་འགྲོ་བྱས། བི་ཌི་ཡོ་འགྲོ་འབྱོར་ཨ་ནི་ལྟ་ཡིན་པ། I mean, like, ཨ་ནི། Yeah, just here to give my two cents of, like, whatever you wanna call it. And then, yeah, ངེད་ཀྱི་བི་ཌི་ཡོ་དང་པར་དང་ཨ་ནི་མི་པར་སྟོན་ཅིག་བྱས་འདུག་ཁོང་ཚོ་ཆེ་མོ་བ་བྱས། ཨ་ནི་ངེད་ཀྱི་བསམ་པ་ལ་ད་insane behavior རེད། ད་ insane ཡ། Insane, like, མི་sane དེ་ཚོ་གི་བྱེད་སྟངས་དང་ insane བྱེད་སྟངས་ཡོད་ར། མི bad insane behavior, unacceptable. ཨ་ནི་ཁྲིམས་པའི་དགེ་བའི་གི་ད་གི་ཁ་ཤས་ blasphemy ར། དེ་ཚོ་ད་ blasphemy འགྲོ་ར། This go, let me check. ཡ། ཁྲིམས་ཀྱི་ཐོག་ནས་ཐུ་ཡ་ཐུ་ན་ཐུ་ཡ་ཡོད་ཀྱི་རེད་ད། Like ཁ་ཉན་ན་འདི་ད་ blasphemous ར་ཡ། Like blasphemy commit བྱས་བཞག So I think, either he's like, either the guy, okay, either the guy is like mentally sick ད་ཡིན་ས་མ་རེད། If མི་ཚོ་ལ་ད་ན་ཨ་ནི་ཁོ་གི་ཐང་མ་སྐད་ཆ་གང་ཟག་ཐུག་འགྲོ་ཡ། ཐུག་འགྲོ་སྐད་ཆ་རྐྱང་བཤད་དེ་ཡོད་ས་རེད་ཡ། ཁོ་རང་གི་ཕེ་སི་བུག་ནང་ཨེ་འགྲོ་ཧ་གོ་མ་སོང་། ངས་ཁ་སང་ད་ངས་ད་ཡིན་རྩད་གཅོད་རུ་བཏང་ཡིན་པ་དེ་ཟེར་ཡ་ག་རེ་རེད་འདུག What is it all about འགྲོ་བསམ་ཙང་། ཨ་ནི་ཕེ་སི་བུག་ནང་ཐུག་འགྲོ་ན་ཐུག་འགྲོ་ཡུ། ཨ་ནི་ཕར་ཚུར་དཀྲུག་ཡ་འགྲོ་སྐད་ཆ་རུ་བཤད་ཡོང་འགྲོ་བྱེད་དུ་ཡོད་ས་རེད། So for me, like ངེད་ཀྱི་བསམ་ཚུལ་ལ། I think the best thing to do, like, regarding this issue is, like, གལ་སྲིད་རྩད་གཅོད་ཐོན་ཐུབ་ན། རྩད་གཅོད་ཐོན། ཨ་ནི་གང་ད་ལུང་པ་གང་ཅིག་དེ་རེད་འགྲོ། ད་ངས་རྒྱལ་པོ་པྲོ་ཌག་ཤན་ལ་ཅིག་བི་ཌི་ཡོ་བཏང་པ། འོ་ན་ཚང་མ་ཌི་ཊེལ་ཡག་པོ་རེད། So ལུང་པ་དེ་རྩད་གཅོད་རོ་བྱུང་དེ་འདྲ་བྱས་ན་ད་ཡག་པོ་ར། ཨ་ནི་གལ་སྲིད་ཨ་ནི་མ་བྱུང་ད་མི་དེ་གི་ཨེ་འགྲོ་ལ་དེ་ན་ཧ་འདོད་ཡ། ད་དེ་ལས་མང་ཧ་ཅོར་ད་ར། དེ་ལས what else he can do to, like, upset, like, other people, like us, གོ་དུས་ཟེར། What more can he do, like, གོ་དུས་ཟེར། ཨ་ནི་དེ་ལས་ལྷག་བྱས་ནས་ཡོད་མ་རེད་བསམ་གི་འདུག་ར། ཨ་ནི་ I think we should just, གལ་སྲིད་མཐར་འཁྱོལ་ཐུབ་ན་མཐར་འཁྱོལ། མཐར་འཁྱོལ་མ་ཐུབ་ན་ I think we should just ignore him, like གོ་དུས་ཟེར། ཡ་མེད་བཏང་བཞག་ཞོག་ད་ག་ཅི་ད་ག་ཚོད་མོ་ག་ཚོད་དེ་ཚོ་ལ་ཡ་བྱེད་ན། ག་ཚོད་མོ་ག་ཚོད་ཡ་བྱེད་ན། ཨ་ནི་ད་འདོད་པར་སྐད་ལངས་སྲིད་རེད། ཨ་ནི་ད་འདོད་ཡ་ད་ཁོང་ཚོའི་རེ་སི་པོན་སི་དཔེ་ཡག་པོ་སྤྲད་སོང་། ཨ་ནི་དེ་ད་ཨེ་འདྲ་སྐད་འདི་སྔོན་ཆད་ན་ང་ཚོ་ད་ང་ཚོ་ཉི་མ་སྐུ་མདུན་ལ་འདི་མཚན་སྨད་རུ་ཞུ་དུས། ཨ་ནི་དུས་དུས་ངས་བསམ་སོང་། ཡ་མེད་བཏང་ཤག་འགྲིག་རེད་བསམ་སོང་། ཡིན་ན་ཡང་དུས་དུས་སྐད་ཆ་ཆེན་པོ་དཔེ་ཆགས་ས། Whole, like, Twitter, whatever, like ཨ་ནི་ཡ་མེད་བཏང་དོན་མི་འདུག་ཨ་ནི་དུས་འོན་ཏེ་ལོགས་ཀ་བྱས་ད་ད་ལྟ་འདི་དང་མི་འདི་ད། I don't know, man, like I think it's just doing for some publicity, like ད་ཛོ་ཛོ་ཛོ་པ་པ་ཛོ་ཛོ་ཛོ་ལ་ས་ད་སྐུ་པར་དང་སྐུ་དང་དེ་འདྲ་ལ་དེ་འདྲ་ལ་ཨེ་འདྲ་ཁ་ལོར་ད་ disrespect, like, you know, blasphemous, blasphemous ར་འདི་ད་བད་ཡ། ཨ་ནི་ངེད་ཀྱི་ I think we should just stop entertaining this guy, you know what I'm saying, like ཤ་ཤ་ཇོ། ཨ་ནི་ just wish him well, like གོ་ཚོད་ཟེར། མི་གི་ཨ་ད་ངས་བུ་ཡ་རབས་པོ་ཅིག་བི་ཌི་ཡོ་བསྟན་པ་འོན་འགྲོ། Just wish him well, like you know, ཁྱོད་སེམས་ན་དཀའ་ངལ་ག་འགྲོ་འདོད་ན་རེད། ཁྱོད་དེ་འདྲའི་སི་ཊེབ་ལེན་གི་ཨེ་འདྲའི་ག་རེ་ལས་ཡ་ཇོ། ད་ཁྱོད་ག་རེ་བྱུང་སྐྱིད། ཁྱོད་ག་རེ་ལའིཕ་ན་ག་རེ་བྱུང་སྐྱིད། ཁྱོད་ you have to, like ཁྱོད་དེ་འདྲའི་བྱེད་འོ་ཁྱེད་བ་ཡ། ཁྱོད་ག་རེ་རྒྱུ་དེ་ག་རེ་ད་རྒྱུ་ད་རྐྱེན་ལས་ད་འོན་ཏེ། ཨ་ནི་ངས་ད་འོན་འགྲོ་བསམ། ཨ་ནི་ just ignore this guy. ཨ་ནི་གལ་སྲིད་ཁྱོད་ཚོ་གི་མཐར་འཁྱོལ་ཅིག་བྱེད་ཐུབ་ན་ད་དྲང་མོ་བཤད་ན་ཁྲིམས་ནང་ཐུག་ཡ་ཡོད་ཀྱི། དྲང་མོ་བཤད་ན་ཡ། གལ་སྲིད་ཨ་ནི་ང་ཡ་དེ་ནས་ཡུ་ཊུབ་ནས་འདི་བྱེད་འོ་འདུག་ཕ་ཡི་བྱེད་འོ་འདུག་ངས་དེ་ནས་ཡ་རླུང་ལ་སྐད་ཆ་བཤད་དེ་གནམ་ལ་སྐད་ཆ་བཤད་དེ་ན་ཨ་ནི་བྱེད་ག་ཡང་ང་ཚོ་ཕ་སླེབས་ཐུབ་མ་ར། So ཁྱེད་བྱེད་ཐུབ་མ་ར། So I think གི་ཁྱོད་ཚོ་གི་གལ་སྲིད་ཨིག་ནོར་བྱེད་ཐུབ་ན་ཡག་ཤོས་རེད། ད་འདི་ཚོ་ལ་ཁྱེད་ཞེ་དྲག་ཡ་མ་བྱེད་ན་ངས་ད་ཡག་ར་བསམ་གི་འདུག་ཡ། And that's it, guys. And ཁྱོད་ཚོ་གལ་སྲིད་ཀྱི་བསམ་ཚུལ་འདི། ངའི་བསམ་ཚུལ་དང་ ཨ་ནི་if you agree with me, then ཁྱོད་ཚོ་རོགས་པ་ཡིན་ཤེར་བྱེད་ད་ར། ཨ་ནི་yeah, that's it, guys. ཨ་ནི་ངས་ད་འོན་ཏེ་ན་ལབ་བསམ་སོང་། ང་ལས་སི་ཊེ་རེ་སི་ཞེ་དྲག་སྤྲད་མེད། ངས་དཀྱིལ་མ་ལ་མི་ཆོ་མེད་གི་ཅིག་ཨ་ནི་ད་སིང་ལང་ང་སླེབས་ཡོད་འགྲོ་ཡ། སིང་ལང་ང་སླེབས་ཡོད་འགྲོ་མཐོང་སོང་ངས་ད་ཡ། ཨ་ནི་དེ་འདྲ་བྱས་ན་ཁ་ཤས་མི་མང་ཆེ་མི་100%ནས་རེད་ད། 70%ས་རླུང་སྡུག་ཅག་ལངས་གི་དྲང་པོ་ཤོད་རླུང་ཡ། ཨ་ནི་ཁྱོད་just imagine བྱེད་ད། རྒྱ་གར་ཧིན་དུ་གི་ལྷ་འགྲོ་ད་ཡང་མིན་ན་ཁ་ཆེ་མི་གི་ལྷ་འགྲོ་ད་དེ་འདྲའི་སྐུ་པར་ད་དེ་འདྲའི་གི་whatever, like ཁྱོད་ཚོ་disrespect དེ་འདྲ་བྱེད་ན་གོ་བ་བཞག་ཡོད་ད་བཞག་ཡོད་མ་རེད་ད། You know, ཁོང་ཚོ་གི་དེ་འདྲའི་ཁོང་ཚོ་གི་དཔེ་ཆ་ཡོད་ར་ད། ཁ་སང་ཉི་མ་ཁ་ཆེ་དེ་ཁོང་ཚོ་དཔེ་ཆ་ཡོད་ར་ད། ཀུ་རཱན་དེ་ཚོ་ནང་ལོགས་ལ་ཏིས་ཡག་པོ་མ་བྱས་ནས་མི་གཞན་པ་ཆོས་ལུགས་གཞན་པ་ཅིག་མི་ཅིག་ལབ་ན་ཆོས་གཞན་པ་ཁེ་ད་དཔེ་ཆ་ནི་ཧིན་དུ་མི་ཅིག་ཨེ་འདྲ་ལབ་ན་ག་འདྲས་འདི་བྱེད་ཐུབ། Like, you know, ཨ་མ་ཁ་ཆེ་ལུང་པ་ཚང་མ་བསྐོར་ནས་ཉི་མ་རྒྱ་གར་ལ་བྱུང་ཚར་ད་གནས་ཚུལ། ཨ་ནི་ད་ང་ཚོ་ནང་པའི་བྱས་ར་ནང་པའི་ད་ཨ་ནི་སྐུ་མདུན་ང་ཚོ་བོད་པའི་བྱས་ཨ་ནི་དེ་འདྲས་like, totally wrong, but I think ཁྲིམས་ལ་ཐུག་ཐུབ་ན་ཐུག་ཐུག་མ་ཐུབ་ན་I think we should just ignore this guy and try to move on. What is it? Not give him too much publicity. But I think གལ་སྲིད་བོད་གཞུང་དང་འདི་ཚོ་གི་ཅིག་བྱེད་ཐུབ་ན་བྱས་ན་ཡག་པོ་ཡོད་ཀྱི་ར། གལ་སྲིད་ན་I think འདི་bad for blasphemy འདུག་ཡ། ངའི་བསམ་ཚུལ་ལ་ཨ་ནི་བྱུང་ན་ད་ignore བྱས་ན་ཡག་ཤོས་རེད། མ་བྱུང་བྱུང་ན་ད་བྱེད་ཐུབ་ན་ཡག་ཤོས་རེད། ག་བྱེད་ཐུབ་ན་ཨ་ནི་བྱེད་མ་ཐུབ་ན་that's it, guys. That's all for this video. ཨ་ནི་yeah, peace out.